ཨོ་ན་མོ་ན་མ་ཧ། སྲོལ་རྒྱུན་སྨན་རྩིས་གླེང་སྟེགས་གསན་གཟིགས་གནང་མཁན་གྱི་ཚོགས་མི་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་དེ་རིང་ང་ཚོ་ཡང་བསྐྱར་ལོ་ཐོ་ལྟ་སྟངས་ཀྱི་སློབ་ཁྲིད་དེ་མར་ཞུ་གི་ཡིན། དེ་ཡིན་དུས་ད་དེ་རིང་ང་རང་ཚོ་ད་ལོ་ཐོ་ལྟ་སྟངས་ཀྱི་ནང་ལོགས་ནས་དེ་ནས་སློབ་ཚན་གལ་ཆེ་ཤོས་ཅིག་ད་དེ་ནས་མར་ཞུ་ཡ་ཡིན་པ་རེད། ད་དེ་ང་ཚོ་ལོ་ཐོ་གི་ཚེས་ཁུངས་ལྟ་སྟངས་ཟེར་བ། ད་དེ་ལོ་ཐོ་ནང་ལོགས་ནང་ནས་ད་གལ་ཆེ་ཤོས་དེ་ད་ལྟ་ཉིན་རེ་གི་ཚེས་ཆ་ལྟ་སྟངས་ཅིག་ཡོད་ར། དེ་དཔེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། ད་ང་ཚོ་ཉི་མ་རེ་རེ་ལ་བླང་དོར་ག་འདྲ་བྱེད་དགོས་ཀྱི་ཡོད་མེད་དང་། ཉི་མ་རེ་རེ་གི་དེ་ནས་གཟའ་སྐར་གྱི་འཕྲོད་སྦྱོར་ག་འདྲ་ཡིན་མིན་དང་། དེ་ནས་ད་འདི་ལ་ལྟ་ནས་ང་རང་ཚོ་འཇིག་རྟེན་བླང་དོར་གྱི་བདེ་སྡུག་སྣ་ཚོགས་སྟོན་ཡ་དེ་དེ་ནས་ཚེས་ཁུངས་དེ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ད་དེ་རིང་ང་ཚོ་འདི་གི་རི་མོ་ཅིག་ཡོད་རེད་བ། ད་འདི་ང་རང་ཚོ་ག་རེ་རེད་ཟེར་ནས་ང་རང་ཚོ་ངོ་སྤྲོད་ཞུས་ཡོད་པ་རེད། ད་འདི་ང་ཚོ་ལོ་གཅིག་གི་ཡོངས་རྫོགས་ཟེར་ནས་འདི་ནང་ལ་ད་ང་རང་ཚོ་ད་ཞག་360་རེད་བ། ང་ཚོ་ལོ་གཅིག་གི་ནང་ལོགས་ལ་ད་ཁྱིམ་ཞག་360་ཡིན་དུས་འདི་གཞི་བཟུང་བྱས་ནས་ཁྱིམ་ཞག་གཞི་བཟུང་བྱས་ནས་ད་ཚང་མ་འདི་ནང་ལ་ཡོད་པ་རེད། ད་དེ་འདྲའི་ལོ་ཐོ་ཕྱེད་ཀ་གི་ཕྱེད་ཀ་དེ་འདྲ་རེད་དོ། ད་ཕྱེད་ཀ་ཕྱེད་ཀ་དེ་འདྲ་ཡིན་དུས་ད་འདི་ག་རེ་རེད། འདི་གི་ང་རང་ཚོ་ངོ་སྤྲོད་ཅིག་ཞུ་ཡ་ཡིན། འདི་འདྲ་ཡིན་དུས་ད་ང་རང་ཚོ་འདི་ནང་ལ་རི་མོ་མང་པོ་ཅིག་མཐོང་གི་ཡོད་རེད། ད་དེ་དང་པོ་ཁྱེད་རང་གིས་ག་རེ་མཁྱེན་དགོས་རེད་ཟེར་ན། འདི་ནང་ལ་ད་བོད་ཟླ་གསུམ་པ་འདུག་ཨ། འདི་འདྲ་བོ་གཅིག་པ་གཅིག་རྐྱང་ད་ཤོག་གྲངས་འདི་ག་བྱས་ཚེས་ཁུངས་30་ཡོད་པ་གང་ཞིག་ལ། དེ་ནས་ད་འདི་འདྲ་བོ་ཤོག་གུ་ཅིག་12་ཐམ་པ་ཁྱེད་རང་གིས་འདི་ནང་ལ་རག་གི་རེད་བ། དེ་འདྲ་ཡིན་དུས་ད་དེ་སྤྱིར་བཏང་ཟླ་བཤད་རེད་བ། ཟླ་བཤད་བྱས་ནས་བཟུང་ཡོང་དུས་དེ་ནས་ད་ཟླ་བ་གཅིག་གི་ནང་ལོགས་ལ། དེ་ནས་ལྔ་དུས་དང་གཟའ་ལྔ་གི་གནས་སྟངས། དེ་ནས་ད་དེ་ཚོ་ག་འདྲ་སེ་ཡོད་མེད་སྤྱིར་བཏང་གནས་སྟངས་རགས་པ་རགས་པ་ཉིན་ཚེས་དང་མཚན་ཚེས་ཀྱི་གནས་སྟངས་དང་། ད་དེ་ནང་དུས་གཟེར་གྱི་གནས་སྟངས་དང་། དེ་ནས་ད་ཁྱིམ་དང་ཟླ་བ་གང་དུ་འཕོ་ཡོད་མེད་དང་། ད་དེ་ཚོ་གི་གནས་སྟངས་རགས་པ་ཅིག་ད་དེ་ཚོ་གི་ནང་ལ་ཞུས་ཡོང་དགོས། དེ་ནས་ད་དེ་ཚོ་རོགས་ན་གཟའ་ག་ཚོད་དར་ཡིན་མིན་དང་དེ་ཚོ་མར་ཞུས་ཡོང་དགོས་རེད། ད་དེ་ཚོ་ངས་རྗེས་ལ་དེ་རིང་མར་སློབ་ཚན་ཅིག་བཟོ་གི་ཡོད་རེད་བ། དེ་ཡིན་དུས་ད་དེ་རིང་ང་ཚོ་གལ་ཆེ་ཤོས་དེ། དེ་ནས་ད་ཚེས་ཆ་བཟང་ངན་ལྟ་ཡ་དེ་རེད་བ། ཉི་མ་རེ་རེ་གི་གནས་སྟངས་གཟའ་དང་སྐར་མ་ག་བ་ག་བ་ལ་ཡོད་མེད་དེ་ལྟ་ཡིན་པ་ཅིག་དེ་འདྲའི་ད་འདི་འདྲ་བོ་གཅིག་པ་གཅིག་རྐྱང་ད་བོད་ཟླ་གསུམ་པ་ལ་ཡིན་པ་ཡིན་ན་ཡང་ཁོ་ཟླ་བཤད་འདུག་བ། ཟླ་བཤད་དང་ལོ་ཐོ་ཡོད་རེད། དེ་ག་ནང་བཞིན་ད་བོད་ཟླ་བཞི་པ་ལ་འདྲ་བོ་ཡིན་པ་ཡིན་ན་ཡང་དེ་ནི་འདི་ལ་ཟླ་བཤད་འདུག་བ། དེ་ནི་དེ་ག་ནང་བཞིན་ད་གཟའ་དང་སྐར་མ་གི་རྒྱུ་བ་དང་། དེ་ནི་གཅིག་པ་གཅིག་རྐྱང་ཡོད་རེད། དེ་ནི་ཡང་ཚེས་པ་1་ནས་འགོ་བཙུགས་འདུག་བ། དེ་འདྲ་ཡིན་དུས་ཨོ་ད། ད་ལོ་གི་ད་བོད་ཟླ་གསུམ་པ་ནས་བྱས་ནས་ད་རྗེས་མ་གི་བོད་ཟླ་གཉིས་པ་བར་དུ་དེ་ནང་ལ་ཡོད་རེད་བ། ཟླ་བ་12་ཀྱི་ཏག་ཏག་ཡོད་རེད། འོ་དེ་འདྲ་ཡིན་དུས་ད་དེ་ཚོ་ཚེས་ཁུངས་དེ་ཚོ་ཚང་མ་ཁོ་རང་སོ་སོ་གི་མར་གཟིགས་ཐུབ་པ་ཡིན་ན་དེ་ནི་ད་དེ་རིང་ང་རང་ཚོ་ད་རྟེན་འབྲེལ་འདྲ་བོ་ཅིག་གི་དབང་དུ་རེད། དེ་འདྲ་ཅིག་ལྟ་ཡོང་དུས་ད་དེ་ཚང་མ་འགྲོ་སྟངས་གཅིག་པ་གཅིག་པ་གཅིག་པ་ཆགས་བསྡད་ཀྱི་ཡོད་ར། དེ་ཚོ་ཚེས་པ་རེ་རེ་གི་ཅིག་ད་ནང་ལོགས་ལ་བཀོད་ཡས་ཀྱི་ད་ཡི་གེ་མང་པོ་ཅིག་འདུག་བ། དེ་ཚེས་པ་དང་པོ་འདྲ་བོ་ན། ཐ་སྐར་མེ་རླུང་ཀུན་དགའ་ལུག་དགྲ་གཉེན་མེ་གཉིས་ལབ་ཡས་དང་ད་དེ་ཚོ་མང་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་ད་དེ་ནང་ལ་ང་ཚོ་གལ་ཆེ་ཤོས་དེ་དོན་ཚན་གསུམ་ལ་ད་དོན་ཚན་རགས་པ་གསུམ་ལ་ཧ་གོ་བ་བྱས་ན་འགྲིག་ཡོད་རེད། ད་དེ་ནས་མ་འདི་ནས་དེ་བར་དུ་རེད་བ། ད་འདི་ཚེས་པ་དང་པོ་རེད་བ། ཚེས་པ་དང་པོ་ཡིན་དུས་ད་འདི་སྡེ་ཚན་གཅིག་གི་རེད་བ། གཟའ་སྐར་འཕྲོད་སྦྱོར་གྱི་སྡེ་ཚན་གཅིག་གཅིག་ལ་ངོས་འཛིན་དགོས་རེད་བ། འདི་སྡེ་ཚན་གཅིག་རེད། ད་འདི་སྡེ་ཚན་གཉིས། འདི་གཟའ་ལྔ་གི་རི་མོ་རེད་བ། འདི་སྡེ་ཚན་གཉིས་པ་ཅིག་ངོས་བཟུང་། དེ་ནས་འདི་སྡེ་ཚན་གསུམ་པ་ཅིག་ངོས་བཟུང་རེད། ད་འདི་ཧ་གོ་དགོས་རེད་བ། ད་ང་ཚོ་བོད་ཀྱི་ཚེས་གྲངས་ལ་ཡེ་ལོ་གི་ཚེས་གྲངས་ག་ཚོད་ཡིན་མིན་དང་ཡེ་ལོ་གི་ཚེས་གྲངས་ལ་བོད་ཀྱི་ཚེས་གྲངས་ག་ཚོད་ཡིན་མིན་ད་འདི་ཁོ་རང་རི་མོ་འདི་ལ་གོ་དགོས་རེད། ད་འདི་ད་ལྟ་འདི་ལ་དབྱིན་ཇི་གི་ཚེས་པ་འདྲ་བོ་ཡིན་པ་ཡིན་ན་ཡང་རེད། ཡེ་ལོ་ཚེས་པ་འདྲ་བོ་དེ་ན་ཚེས་པ་དང་པོ་ཚང་མ་དེ་འདི་ནི་ཁོ་ཞིབ་ཕྲ་བྱས་ནས་བཀོད་དགོས་འདུག་ཡང་གསུམ་པ་བཞི་པ་ལྔ་པ་ལ་དེ་བཀོད་དགོས་མ་རེད་དེ། ཁོ་རང་ད་འདི་ལ་ད་འདི་ལ་བདུན་འདུག་འདི་ལ་10་འདུག་ད་འདི་ཡང་ང་ཚོ་མཚམས་མཚམས་འཁྲུག་སྲིད་ཀྱི་རེད་བ། དེ་འདྲ་ཡིན་ན་འདི་ག་རེ་ཟེར་ན་འདི་ཏ་རིག་7་ཡིན་པ་ཧ་གོ་གི་རེད། ད་དཔེར་ན་འདི་ལ་འདྲ་བ་ན་འདི་ཏ་རིག་6་རེད་དོ། དྲུག་ཡིན་པ་ལྟ་བུ་རེད། ད་འདི་ཡིན་དུས་ཡེ་ལོ་2019་གི་དེ་ནས་ཟླ་བ་ལྔ་པ་གི་དེ་ནས་ཞག་ལྔ་པ། འོ་འདི་རེད་ཟེར་ནས་ད་སོ་སོ་གི་ངོས་འཛིན་དགོས་ཀྱི་རེད་བ། དེ་ཡིན་དུས་འདི་སྡེ་ཚན་གསུམ་ཚར་ས། འདི་གཟའ་སྐར་འཕྲོད་སྦྱོར་བྱས། འདི་ལྔ་དུས་ཀྱི་རི་མོ་བྱས། དེ་ནས་འདི་དབྱིན་ཇི་གི་ཚེས། ད་འདི་ཚང་མ་ལ་འགྲོ་སྟངས་གཅིག་པ་གཅིག་རྐྱང་རང་ཆགས་བསྡད་ཀྱི་རེད། དེ་འདྲ་ཡིན་དུས་ད་འདི་ནང་ལོགས་ལ་ད་ལྟ་དེ་འདྲ་མང་པོ་མེ་རླུང་ཀུན་དགའ་ལུག་དགྲ་གཉེན་དེ་འདྲ་མང་པོ་ཅིག་འདུག་འདི་ ད་མ་འདྲ་བ་མ་འདྲ་བ་ཆགས་འགྲོ་གི་ར། གང་ཟེར་ན་ཁོ་རང་ཚོ་གི་ནང་ལོགས་ལ་དེ་དབྱེ་བ་མ་འདྲ་བ་མ་འདྲ་བ་ཡོད་པ་རེད། དེ་ནས་ཡིན་པ་ཡིན་ན་ཡང་ཁོ་རང་གི་ད་མིང་གཅིག་ཡོད་རེད་པ། འགྲོ་སྟངས་དེ་གཅིག་པ་གཅིག་རྐྱང་རང་ཆགས་བསྡད་ཀྱི་ར། ངས་འདི་ནི་མ་ད་རྗེས་ལ་ངས་མ་ངོ་སྤྲོད་ཞུ་གི་རེད་པ། དེ་འདྲ་གཅིག་པ་གཅིག་རྐྱང་རང་ཆགས་བསྡད་ཀྱི་རེད། དེ་འདྲ་ཡིན་དུས་ད་ང་ཚོ་འདི་ནང་ལོགས་ལ་སྡེ་ཚན་གསུམ་ཡང་ན་བཞི་ད་མཚམས་མཚམས་འདི་འདྲ་བོ་སླེབས་ཀྱི་རེད་པ། མཚམས་མཚམས་ད་ལྟ་གང་འདི་འདྲ་བོ་རི་མོ་སླེབས་ཀྱི་རེད། ད་འདི་འདྲའི་རི་མོ་སླེབས་པ་དང་ཡང་མཚམས་མཚམས་འདི་འདྲ་བོ་རི་མོ་སླེབས་ཀྱི་རེད་པ། འོ་འདི་ཚོ་ད་སྡེ་ཚན་བཞི་བྱས་ན་ཡག་པོ་བྱས་ནས་ངོས་བཟུང་ན་འགྲིག་གི་རེད། དེ་འདྲ་ཡིན་དུས་ཚེག་གོང་ད་ག་རེ་ཡིན་པ་ཡིན་ན་རེད། ཚེག་ཐུང་མང་ཆེ་ལ་ད་འདི་འདྲ་བོ་ན་ཆེ་ལ་ནས་བྲིས་འདུག་ཡང་མཚམས་མཚམས་ད་ཁོ་རང་འདི་ལ་གསོ་སྦྱོང་བྲིས་ཡོད་རེད། དེ་ནི་མཚམས་མཚམས་འདི་ལ་ཡང་ཞག་བསྙེན་འདྲ་བོ་བྲིས་ཡོད་རེད། མཚམས་མཚམས་ཡན་གོང་འདྲ་བོ་བྲིས་ཡོད་རེད། ད་འདི་ཚོ་གི་ངས་རྗེས་ལ་སློབ་ཚན་ཅིག་བཟོ་གི་ཡིན། དེ་འདྲ་ཡིན་དུས་ད་དེ་རིང་ང་རང་ཚོ་ཚེག་གོང་རང་གི་འདི་ག་འདྲ་ལྟ་དགོས་ཀྱི་ཡོད་མེད་དང་ག་འདྲ་ཡིན་མིན་ཟེར་དེ་འདི་ནི་ངས་མར་ངོ་སྤྲོད་ཞུ་གི་ཡིན་ར། འདི་ཡིན་དུས་རྣམ་པ་ལྷན་རྒྱས་ཚོ་གིས་དེ་ནི་ངས་འདི་ནི་མར་ཞུ་ཡོང་དུས་མཆན་རྒྱབ་ཡ་དང་། དེ་ནས་ཅིག་སོ་སོ་དྲི་བ་ཡོད་པ་ཡིན་ན་དྲི་བ་བཏང་ཡ་དང་འདི་མ་བརྗེད་པ་གནང་རོགས་གནང་། དེ་ནས་དེ་རིང་ང་ཚོ་ད་དེ་རིང་མར་ལྟ་ཡོང་དུས་འདི་སྟབས་བདེ་བོ་ངང་ནས་ཞུ་ཡོང་དུས། ང་ཚོ་ཡིག་ལོ་2019་འདི་ཡིག་ལོ་2019་གི་ལོ་ཐོ་རེད་བ། དེ་འདྲ་ཡིན་དུས་ད་ཡིག་ལོ་ལོ་ཐོ་ཚང་མ་གི་འགྲོ་སྟངས་གཅིག་པ་རང་རེད། དེ་འདྲ་ཡིན་དུས་དེ་རིང་ང་ཚོ་ད་བོད་ཟླ་དང་པོ་གི་བོད་ཟླ་གསུམ་པ་གི་ཚེས་པ་3་གཟའ་མིག་དམར་གྱི་དེ་ནས་འདི་རེའུ་མིག་གཞི་བཟུང་བྱས་ནས་ངས་དེ་རིང་མ་ལ་སློབ་ཚན་ཅིག་བཟོ་གི་ཡིན། དེ་འདྲ་ཡིན་དུས་རྣམ་པ་ལྷན་རྒྱས་ཚོ་གིས་ཅིག་འདི་དག་ཐུགས་ལ་བཞག་རོགས་གནང་རེད་བ། ཨོ་དེ་ནས་ད་གིན་ད་ང་ཚོ་འདི་ལོ་ཐོ་ནང་ལོགས་ལ་བསྟན་ཚར་བ་འདི་གཞི་བཟུང་ནང་བཞིན་ངས་ད་གིན་ཁྱེད་རྣམ་པ་ལ་ས་བཅད་ཞུས་པ་ནང་བཞིན་རེད། དེ་འདྲ་ཡིན་དུས་ད་དེ་རིང་ང་ཚོ་ཡིག་ལོ་2019་གི་བོད་ཟླ་གསུམ་པ་གི་ཚེས་པ་3་གྱི་ཚེས་གོང་དེ་དེ་རིང་མར་ངོ་སྤྲོད་ཞུ་ཡ་ཡིན་པ་རེད། དེ་འདྲ་ཡིན་དུས་ད་འདི་ནང་ལ་ང་ཚོ་དོན་ཚན་བཞི་གི་ངོས་ནས་ད་ཚེས་གོང་ནང་ལོགས་ལ་དོན་ཚན་བཞི་གི་ངོས་ནས་ང་ཚོ་དབྱེ་བ་ཕྱེ་ནས་ངོ་སྤྲོད་ཞུ་དགོས་རེད། དེ་འདྲ་ཡིན་དུས་ད་དོན་ཚན་དང་པོ་དེ་དེ་ནི་འདི་ཚེས་གོང་ཡིན་པ་ཆ་བཞག་ར། ཚེས་གོང་ཡིན་དུས་འདི་ཁོ་རང་གཟའ་སྐར་འཕྲོད་སྦྱོར་ཉི་མ་རེ་རེ་གི་གཟའ་སྐར་འཕྲོད་སྦྱོར་ག་རེ་ཡིན་མིན་ཆ་བཞག་དེ་ནས་ད་འདི་སྔ་དུས་ཀྱི་རི་མོ་ཡིན་པ་ངོས་ཟིན་རེད་བ། སྔ་དུས་ཀྱི་རི་མོ་ཡིན་པ་ངོས་ཟིན། དེ་ནས་འདི་ད་ད་ལྟ་ཡིག་ལོ་རེད། དབྱིན་ཇི་གི་ཞག་གྲངས་ཏ་རིག་ཏ་རིག་ཏ་རིག་ལབ་ཀྱི་ཡོད་རེད་བ། དེའི་ངོས་ཟིན། ད་མཚམས་མཚམས་འདི་ནང་ལ་རི་མོ་འདྲ་བོ་མ་འདྲ་བ་མ་འདྲ་བ་མང་པོ་ཅིག་ཡོང་གི་རེད། ད་དེ་ཚོ་སྡེ་ཚན་བཞི་པ་གི་སྒང་ལ་ང་ཚོ་ངོས་ཟིན་དགོས་རེད་བ། དེ་འདྲ་ཡིན་དུས་ད་ངས་འདི་ནང་ལ་བྲིས་བཞག་རྒྱུ་ཚེས་པ་གཟའ་སྐར་མ་འབྱུང་འཕྲོད་འཕྲོད་ཆེན་སྦྱོར་བ་ལབ་ཡ་དེ་ཚོ་ཚང་མ་འདི་འདི་ནི་ད་ཚེས་གོང་ཚང་མ་ནང་ལ་འདི་ག་རང་གོ་རིམ་གྱི་འགྲོ་སྟངས་དང་ད་འདི་ཚོ་ད་ག་རང་ཆགས་བསྡད་ཀྱི་རེད། དེ་འདྲ་ཡིན་དུས་ད་དཔེར་ན་ད་ལྟ་འདི་ལ་གསུམ་འདྲ་བོ་ཅིག་བྲིས་འདུག་འདི་ག་རེ་རེད་ངོས་བཟུང་ན་འདི་ཚེས་པ་རེད་པ། ང་ཚོ་དེ་རིང་ཚེས་པ་ག་ཚོད་རེད། ང་ཚོ་དེ་རིང་ཚེས་པ་4་རེད། དེ་རིང་ཚེས་པ་5་རེད། དེ་རིང་ཚེས་པ་6་རེད་ལབ་ཡ་གི་ང་ཚོ་འདི་ཅིག་ཡོད་རེད་བ། འོ་འདི་ཚེས་པ་ཡིན་པ་ངོས་བཟུང་དགོས་རེད། དེ་ནས་ད་འདི་ལ་སྨིན་དྲུག་འདྲ་བོ་ཅིག་བྲིས་འདུག་ད་འདི་སྐར་མ་ཡིན་པ་ངོས་བཟུང་། སྐར་མ། སྐར་མ། ད་དེ་རིང་གི་སྐར་མ་ག་རེ་རེད་འདུག་ལབ་ན་དེ་རིང་སྐར་མ་སྨིན་དྲུག་རེད་འདུག་དེ་རིང་གཟའ་ག་ཚོད་རེད་ལབ་ན་དེ་རིང་གཟའ་མིག་དམར་རེད། དེ་རིང་ཚེས་པ་ག་ཚོད་རེད་ལབ་ན་ཚེས་པ་3་རེད་ལབ་ར། ད་མི་དེ་ཚོ་གིས་ཅིག་སྐད་ཆ་རེད། དེ་རིང་འབྱུང་འཕྲོད་ག་རེ་རེད་འདུག་ལྟ་ཤོག་ལབ་དུས། དེ་ནས་ད་ཚེས་པ་དང་གཟའ་དང་སྐར་མ་གི་རྗེས་ལ་ག་རེ་འདུག་ག་རེ་སླེབས་པ་དེ་དེ་ནས་དེ་འབྱུང་འཕྲོད་ཡིན་པ་ངོས་བཟུང་དགོས་རེད། ད་དེ་འབྱུང་འཕྲོད་དེ་ལ་མེ་གཉིས་བྱས་ནས་བྲིས་འདུག་དེ་ནས་དེ་ག་ནང་བཞིན་ད་དེ་ལ་གླང་པོ་ལབ་དེ་བྲིས་རྒྱུ་ནི་འཕྲོད་ཆེན་ཡིན་པ་ངོས་བཟུང་དགོས་རེད། དེ་ནས་ད་དེ་ལ་སྦྱོར་གཉིས་དེ་གླང་པོ་དང་ད་སྦྱོར་བ་གི་ཉི་མ། ད་དེ་སྦྱོར་བ་གི་ཉི་མ་ལ་ངོས་བཟུང་ན་འགྲིག་གི་རེད། ད་དེ་ནས་ང་ཚོ་ད་དེ་འདི་ཚོ་ཧ་གོ་ཚར་བ། འབྱུང་འཕྲོད་འཕྲོད་ཆེན་སྦྱོར་བ་ཟེར་ནས་ཁོ་རང་ཚོ་ད་འདི་ཧ་གོ་ཚར་བའི་རྗེས་ལ། དེ་ནས་འདིའི་ནང་ལོགས་ལ་ད་ལུག་གི་གཉིས་ནས་སྣར་མ་ལབ་ཡོང་དུས། ད་ང་ཚོ་དེ་ཚེས་ཀྱི་ལོངས་སྤྱོད་དེ་ལ་ལྟ་དགོས་ར། ཚེས་ཀྱི་ལོངས་སྤྱོད་དེ་སོ་སོ་མཁྱེན་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ད་དེ་རིང་ང་ཚོ་ངས་ཁ་སང་ཡུ་ཊུབ་ནང་ལོགས་ལ་ད་ཉི་མ་རེ་རེ་ལ་ང་ཚོ་ཆུ་ཚོད་དེ་ལོ་རྟགས་ཀྱི་སྒང་ལ་ཕབ་ཡོང་དུས་ག་འདྲ་ག་འདྲ་ག་རེ་ཡོང་གི་རེད། ད་དེ་ངས་ཁ་སང་སློབ་ཚན་ཅིག་བཟོ་ཚར་ཡོད་རེད། རྣམ་པ་ལྷན་རྒྱས་ཚོ་དེ་ནང་བཟོ་ར། འོ་དེ་འདྲ་ཡིན་དུས་ད་དེ་ནས་ལུག་གི་གཉིས་ནས་སྣར་མ་ལབ་ནས་བྲིས་ཡོད་དོ། ད་དེ་ང་ཚོ་དཔེ་མ་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། ག་རེ་ཟེར་ན། དེ་རིང་ཚེས་ཀྱི་ལོངས་སྤྱོད་དེ་ག་ཚོད་རེད་འདུག་ཟེར་ན་རེད་བ། དེ་རིང་ཚེས་པ་3་དེ་དེ་ནས་ཡུན་ཇི་ཙམ་དེ་རིང་ལ་དབང་གི་འདུག་ཟེར་བ་འདི་གི་ཧ་གོ་གི་རེད། དེ་རིང་གི་ལོངས་སྤྱོད་ག་དུས་འདུག་ཟེར། དེ་རིང་ཚེས་པ་གི་ལོངས་སྤྱོད་ག་ཚོད་འདུག་ཟེར། ད་དེ་ནི་ཧ་གོ་རེད། དེ་འདྲ་ཡིན་དུས་ད་དེ་རིང་གི་ལོངས་སྤྱོད་ག་རེ་ཟེར་ན། ད་ལྟ་ལུག་གི་གཉིས་ནས་ལབ་དུས་སྐབས་སུ། འོ་དེ་ནས་ང་ཚོ་ད་ལྟ་འབྱུང་རྩིས་ཀྱི་ལོ་ཟླ་12་དེ་ དེ་ནས་ད་ཉིན་གཅིག་ལ་མར་འཁོར་སྟངས་ཅིག་ཡོད་རེད་བ། འབྱུང་རྩིས་ཀྱི་ལོ་ད་ནམ་ལངས་ཡོས། དེ་ནས་ཉི་ཤར་འབྲུག་ཉི་དྲོས་སྦྲུལ་ཉི་ཕྱེད་རྟ་ཕྱེད་ཡོལ་ལུག་ལབ་ནས། ད་དེ་འདྲའི་གི་རྩི་སྟངས་ཅིག་ཡོད་རེད་བ། ད་དེ་ད་ལྟ་ཚེས་ཀྱི་ཆུ་ཚོད་5་5་ལ་ད་སྔ་ཆ་སྔ་ཆ་5་ལབ་ནས་ཞུ་དགོས་ར། སྔ་ཆ་5་བྱས། དེ་འདྲ་ཡིན་དུས་ང་ཚོ་ལག་འཁོར་ཆུ་ཚོད་སྒང་ལ་ཕབ་པ་ཡིན་ན་2་དང་ཕྱེད་ཀ་རེད་འགྲོ་དགོས་ར། དེ་འདྲ་ཡིན་དུས་ད་དེ་རིང་གི་ཚེས་པ་3་དེ་ག་ཚོད་བར་དུ་འདུག་ལབ་ན། དེ་ནས་ལུག་གི་2་ནས་ལུག་གི་2་བར་དུ། དེ་ནས་ཚེས་པ་3་གྱི་ལོངས་སྤྱོད་ཡོད་རེད། ད་ལུག་གི་2་པ་ལུག་དེ་ག་བ་ལ་སླེབས་ཀྱི་རེད་ཟེར་ན། ང་ཚོས་ཕྱེད་ཡོལ་ལུག་ཟེར་ནས་བརྩི་གི་ཡོད་ར། ནམ་ལངས་ཡོས་ཉི་ཤར་འབྲུག་ཉི་དྲོས་སྦྲུལ་ཉི་ཕྱེད་རྟ་ཕྱེད་ཡོལ་ལུག་ལབ་ནས་ང་ཚོ་དེ་འདྲའི་བརྩི་ཡོང་དུས་སྐབས་སུ། དེ་ནས་ཕྱེད་ཡོལ་ལུག་ནས་དེ་ནས་ཕར་ད་ཚེས་པ་3་དེ་ཚེས་ཀྱི་ལོངས་སྤྱོད་དེ་རྫོགས་འགྲོ་གི་རེད། ད་དེ་ནས་ག་བ་སླེབས་འགྲོ་རེད་ཟེར་ན་ཚེས་པ་5་ཚེས་པ་4་གི་ནང་ལོགས་ལ། འཕོ་འགྲོ་གི་རེད། དེ་འདྲ་ཡིན་དུས་ཚེས་པ་4་གི་ནང་ལོགས་ལ་ཕར་འཕོ་ཡོང་དུས་སྐབས་སུ། ད་དེ་རིང་ང་ཚོ་ཚེས་པ་3་གྱི་ལོངས་སྤྱོད་དེ་ག་ཚོད་ལྟ་ཡོང་དུས་སྐབས་སུ། ནམ་ལངས་ཡོས། ད་ལྟ་ནམ་ལངས་ཡོས་ལ་ག་ཚོད་སླེབས་ཀྱི་རེད། ད་ལྟ་རྩིས་ཀྱི་ཆུ་ཚོད་5་སླེབས་ཀྱི་ར། རྩིས་ཀྱི་ཆུ་ཚོད་5། ཉི་ཤར་འབྲུག་ལ་ཆུ་ཚོད་5། ཉི་དྲོས་སྦྲུལ་ལ་ཆུ་ཚོད་5། ཉི་ཕྱེད་རྟ་ལ་ཆུ་ཚོད་5་5་5་བྱེད་དུས་སྐབས་སུ་ག་ཚོད་རེད་ད། ནམ་ལངས་ཡོས་ཀྱི་5། ཉི་ཤར་འབྲུག་ལ་10། ཉི་དྲོས་སྦྲུལ་ལ་15། ཉི་ཕྱེད་རྟ་ལ་20། ཕྱེད་ཡོལ་ལུག་ལ་ད་25་སླེབས་ཡོད་ར། ཡིན་པ་ཡིན་ན་ཡང་འདི་ནང་ལ་2་ནས་ལབ་དུས་སྐབས་སུ་ད་22། འདི་འདྲ་ཡིན་དུས་སྐབས་སུ་ད་ལུག་གཅིག་ལ་ད་ཆ་ལྔ་ཡོད་པ་ཡིན་དུས་ང་ཚོ་ད་ཆུ་ཚོད་20་དང་20་སྒང་ལ་2་བསྣན་ནས་22། ཆུ་ཚོད་22་ཀྱི་རྩིས་ཀྱི་ཆུ་ཚོད་22་ཀྱི་རྗེས་ལ་དེ་ནས་ཚེས་པ་4་ལ་འཇུག་འགྲོ་གི་རེད། དེ་འདྲ་ཡིན་དུས་སྐབས་སུ་དེ་ད་གཟའ་མིག་དམར་གྱི་ཚེས་པ་ལོངས་སྤྱོད་དེ་དེ་ནས་ད་ཆུ་ཚོད་22་མ་གཏོགས་ཡོད་མ་རེད་ཟེར་ནས་ད་དེ་འདྲ་བྱས་ནས་སོ་སོ་བརྩི་དགོས་རེད། དེ་འདྲ་ཡིན་དུས་ད་དེ་ཕར་ལ་འཕོ་ཡོང་དུས་སྐབས་སུ་ད་དེ་སྣར་མ་ལབ་ཡ་དེ་ག་རེ་རེད། ད་དེ་ཚེས་པ་ལ་ད་ལྟ་སྐར་མ་རེད་འགྲོ་གི་ར། ཚེས་པ་དང་གཟའ་དེ་ཁོ་རང་རང་ལ་ད་དེ་དབང་ཡོང་དུས་དེ་ནས་ད་དེ་ནས་སྐར་མ་ཆགས་བསྡད་ཀྱི་རེད། དེ་འདྲ་ཡིན་དུས་ཡང་བསྐྱར་ད་ད་ལྟ་དེ་ལ་ས་སྨེ་འདྲེས་རྒྱུ་དེ་འབྱུང་འཕྲོད་ཆགས་འགྲོ་གི་ར། སྟག་ཉ་ཡོས་ལབ་ཡ་དེ་འཕྲོད་ཆེན་ཆགས་ཀྱི་རེད། དེ་ནས་སྐལ་བཟང་ལབ་ཡ་དེ་སྦྱོར་བ་ཆགས་ཏེ་དེ་རིང་གི་སྦྱོར་བ་ག་རེ་རེད་ཟེར་ན་སྐལ་བཟང་ཆགས་བསྡད་ཀྱི་རེད་བ། དེ་འདྲ་ཡིན་དུས་ད་དེ་རིང་གི་འཕྲོད་ཆེན་ག་རེ་རེད་ཟེར་ན་ད་སྟག་ཉ་ཡོས་ཆགས་ཀྱི་རེད། དེ་རིང་གི་ད་འབྱུང་འཕྲོད་ག་རེ་རེད་ཟེར་ན་ས་སྨེ་ལབ། ད་དཔེར་ན་མི་གཅིག་གིས་ཁྱེད་རང་ལ་སྐད་ཆ་དྲིས་སོང་བ་ཡིན་ན་ཟེར་བ། ད་དེ་རིང་གི་འབྱུང་འཕྲོད་ག་རེ་རེད་འདུག་ཅིག་ལྟ་དང་། ང་ལས་ཀ་ཅིག་ལས་ཀྱི་ཡིན་ཟེར། དེ་ནས་ཕར་ལ་སྐད་ཆ་དྲི་བ་ར། ཁྱེད་རང་གི་ལས་ཀ་ག་དུས་ལས་ཡ་ཡིན་པ་རེད་ཟེར། ད་ང་ཚོ་ཕྱེད་ཡོལ་ལུག་ལབ་དུས་ང་ཚོ་ཉིན་གུང་གི་རྗེས་ལ་རེད་བ། ཉིན་གུང་གི་རྗེས་ལ་ད་ཆུ་ཚོད་3་པ་4་པ་ལ་ལས་ཀ་འདྲ་བོ་ཅིག་བྱེད་ཡ་ཡིན་པ་ཡིན་ན། དེ་ནས་ཡང་ན་དེ་རིང་དགོང་དག་ཆུ་ཚོད་5་པ་6་པ་ལ་ཁྱེད་རང་གི་ལས་ཀ་བྱེད་ཡ་ཡིན་པ་ན། དེ་ནས་ཁྱེད་རང་གི་འབྱུང་འཕྲོད་དེ་དེ་རིང་མེ་གཉིས་རེད་འདུག་ཟེར་ནས། ད་མེ་གཉིས་ཀྱི་འབྱུང་འཕྲོད་ཀྱི་འབྲས་བུ་དེ་རྩུབ་པོ་ཡོད་རེད་བ། མེ་གཉིས་རེད་འདུག་ཟེར་ན་ལབ་ན་འགྲིག་ཡོད་མ་རེད། གང་ཡིན་ཟེར་ན་ཁོ་ཚེས་ཀྱི་ལོངས་སྤྱོད་དེ་རྫོགས་ཚར་བ། དེ་འདྲའི་དེ་རིང་དེ་ད་དེ་རིང་དགོང་དག་འདྲ་བོ་ཅིག་ལས་ཀ་ལས་ཡ་ཡིན་པ་ཡིན་ན། དེ་ནས་དེ་རིང་གི་འབྱུང་འཕྲོད་དེ་ས་སྨེ་གི་འབྲས་བུ་ག་རེ་འདུག་འདི་གི་གཞི་བཟུང་བྱས་ནས་ཕ་གི་ལ་འགྲེལ་བཤད་རྒྱབ་དགོས་ཀྱི་རེད། དེ་འདྲ་ཡིན་དུས། ད་ང་ཚོ་མང་ཆེ་བ་ཅིག་ད་ཁ་ཐུག་ཁོ་རང་འདི་ལ་ལྟ་ར་བ། དེ་རིང་མེ་གཉིས་རེད་འདུག་ཟེར། ད་དེ་རིང་ནས་སང་ཉིན་བར་དུ་ཁོ་རང་འདི་ག་རང་ཡིན་གྱི་རེད། ཁོ་རང་ད་ལྟ་མེ་གཉིས་རང་གི་འབྲས་བུ་དེ་གི་འབྲས་བུ་ལ་དབང་གི་རེད་ཟེར་ནས་ང་ཚོ་དྲན་གྱི་རེད་བ། དེ་རྩ་ནས་མ་རེད། ཁོ་རང་གི་ལོངས་སྤྱོད་དེ་ལ་ལྟ་དགོས་ཀྱི་རེད། འོ་དེ་འདྲ་ཡིན་པ་ད། ད་ལོངས་སྤྱོད་དེ་ལོ་ཐོ་ཚང་མ་ནང་ལ། ལོ་ཐོ་གི་ཚེས་ཁོངས་ཚང་མ་ནང་ལ་བྲིས་བཞག་ཡོད་ར། མཚམས་མཚམས་འཕོ་འགྲོ་གི་རེད། མཚམས་མཚམས་ཁོ་འཕོ་གི་ཡོད་མ་རེད། དེ་འདྲ་ཡིན་དུས་ད་ད་ལྟ་ཚེས་པ་3་འདྲ་བོ་ཅིག་ཡིན་པ་ཡིན་ན། དེ་ནས་ལུག་གི་ད་ཕྱེད་ཡོལ་ལུག་ཟེར་བ། ཕྱེད་ཡོལ་ལུག་ལབ་པའི་ཉིན་གུང་གི་རྗེས་ལ་རེད་བ། ད་ཆུ་ཚོད་2་པ་3་པ། ཡང་ན་དང་པོ་ནས་གསུམ་པ་བར་དུ་དཀྱིལ་མ་ལ་དེ་ནས་ཕར་འགོ་འགྲོ་གི་རེད་བ། ད་ཉི་མ་གཅིག་ལ་ཆུ་ཚོད་24་ཡོད་རེད་བ། ང་ཚོ་ལག་འཁོར་ཆུ་ཚོད་ཡིན་པ་རྩིས་ཀྱི་ཆུ་ཚོད་60་ཡོད་རེད་བ། འོ་དེ་འདྲ་ཡིན་དུས། ད་དེ་འདྲའི་ཅིག་ནས་འོ་དེ་ནས་རྫོགས་འགྲོ་གི་རེད་ཟེར་ནས་ད་ཚར་བའི་རྗེས་ལ། ད་དེ་ནས་ཡང་སྐར་མ་གཞན་པ་གི་སྒང་ལ་འཕོ་འགྲོ་གི་རེད་བ། ཚེས་ཀྱི་ལོངས་སྤྱོད་རྫོགས་ཚར་བའི་རྗེས་ལ། འོ་དེ་འདྲ་ཡིན་དུས་ད་དེ་སྣར་མ་ལབ་ཡ་དེ་སྐར་མ་ཡིན་པ་དང་། དེ་ནས་ས་སྨེ་ལབ་ཡ་དེ་འབྱུང་འཕྲོད་ཡིན་པ། སྟག་ཉ་ཡོས་ལབ་ཡ་དེ་འཕྲོད་ཆེན་ཡིན་པ། སྐལ་བཟང་ལབ་ཡ་དེ་སྦྱོར་བ་ཡིན་པ། འོ་དེ་ད་སོ་སོ་གི་ཡག་པོ་བྱས་ནས་ཧ་གོ་དགོས་རེད་བ། དེ་འདྲ་ཡིན་དུས་ད་ཡང་ད་ལྟ་དེ་ལ་ད་བི་ཏི་བཞི་ནས་ཟེར་ནས། ད་དཔེར་ན་ཡང་ས་བདག་ད་ང་ཚོ་ས་བདག་ཡང་ཉི་མ་རེ་རེ་ལ་ཁོ་རང་རྒྱུ་ཡས་ཀྱི་དུས་ཚོད་ཅིག་ཡོད་ར། ས་བདག་རྒྱུ་ཡས་ཀྱི་དུས་ཚོད་དེ་ཞུ་རེད། ད་དེ་བི་ཏི་བི་ལབ་དུས་སྐབས་སུ་ང་ཚོ་ས་བདག་བི་ཏི་ཞུ་ར། རྟ་ཡི་བཞི་ནས་ལབ་ན། ད་དེ་རིང་གི་བི་ཏི་དེ་ག་ཚོད་ཞུ་རེད། ཉིན་ཕྱེད་རྟ་གི་བཞི་ནས་ས་བདག་བི་ཏི་རྒྱུ་གི་འདུག་ད། དེ་ནས་དེ་རིང་གི་ད་ཚེ་གོང་དེ་རྩུབ་པོ་ཡོད་ས་རེད་ཟེར། གལ་སྲིད་ཁྱེད་རང་ཉིན་གུང་གི་རྗེས་ལ་ལས་ཀ་ལས་ཡ་ཡིན་པ་ཡིན་ན་ཡག་པོ་མི་འདུག་དེ་ནས་ད་ས་ཁྲ་བི་ཌིའོ་བརྒྱབ་པའི་དུས་ཚོད་དེ་ངན་པ་བརྩི་གི་ཡོད་རེད་བ། དེ་དུས་ཚོད་མི་འདུག་གལ་སྲིད་ཁྱེད་རང་ལས་ཀ་ལས་ཐུབ་པ་ཡིན་ན་དེ་ནས་ཞོགས་ཀས་སྔ་པོ་ནས་ཞོགས་ཀས་སྔ་ནས་བྱས་སོང་བ་ཡིན་ན། དེ་ནས་ས་ཁྲ་བི་ཌིའོ་བརྒྱབ་པའི་གི་དུས་ཚོད་ལ་ཏག་ཏག་འཁེལ་གྱི་མི་འདུག་དེ་འདྲའི་རྟ་ཡི་གཞི་ནས་ལབ་དུས་སྐབས་སུ། དེ་ནས་ད་ཉིན་ཕྱེད་རྟ། ད་ལྟ་ཉིན་ཕྱེད་རྟ་ལ་དེ་ནས་བཞི་ཆ་ལྔ་ཡོད་རེད་བ། ད་ལྔ་ཡོད་པའི་ནང་ནས་བཞི་པ་ནས་ཕར་རྒྱུག་དགོས་རེད་ཟེར། དེ་འདྲ་བྱས་ནས་ད་ས་ཁྲ་བི་ཌིའོ་གི་རྒྱུག་པའི་དུས་ཚོད་དེ་འདི་རེད། ད་དེ་སྲབ་མདའ་གི་སྲབ་མདའ་ཡིན་པ་ངོས་བཟུང་། དེ་ནས་འདི་ལ་ད་རྟེན་འབྲེལ་ལབ་ནས་ཅིག་བྲིས་འདུག་རྟེན་འབྲེལ་དེ་ག་རེ་ད། ཉི་མ་རེ་རེ་ལ་ང་ཚོ་རྟེན་འབྲེལ་ཡང་རྟེན་འབྲེལ་12ཡོད་རེད་བ། རྟེན་འབྲེལ་12འདི་ཡང་ཉི་མ་རེ་རེ་ལ་རྟེན་འབྲེལ་རེ་རེ་འཁོར་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་འདི་རེག་ལབ་ཡ་དེ་ང་ཚོ་རྟེན་འབྲེལ་ཡིན་པ་ངོས་བཟུང་། དེ་ནས་ད་ད་ལྟ་དེ་ལ་འབྲུག་ལབ་ནས་བྲིས་འདུག་འབྲུག་ལབ་ཡ་དེ་འབྱུང་རྩིས་ཀྱི་ཉི་མ་རེད་ད། ང་ཚོ་ཡང་འབྱུང་རྩིས་ལོ་ཐོ་12དེ་ལོ་ལ་འཁོར་ཚུལ། ཞག་ལ་འཁོར་ཚུལ་དང་། ཟླ་བ་ལ་འཁོར་ཚུལ་དང་། དུས་ཚོད་ལ་འཁོར་ཚུལ་ལབ་ནས་ཚང་མ་རེ་རེ་བྱས་ནས་ཡོད་རེད་བ། ངས་སློབ་ཁྲིད་བཟོས་བཞག་ཡོད་རེད། དེ་རྣམ་པ་ལྷན་རྒྱས་ཚོས་གཟིགས་ཐུབ་ཀྱི་རེད་བ། དེ་འདྲ་ཡིན་དུས་ད་དེ་རིང་གི་འབྱུང་རྩིས་ཀྱི་ཉི་མ་དེ་ག་རེ་རེད་ལབ་དུས་ད་འབྲུག་གི་ཉི་མ་རེད། དེ་རིང་ཡང་མི་མང་ཆེ་ཞིག་ད་མི་སོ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 ་གི་ད་བརྩི་ཚུལ་འདྲ་བོ་རེད་བ། ཁ་ཤས་འདྲ་བོ་ཡིན་པ་ཡིན་ན་དེ་ནས་འབྱུང་རྩིས་ཀྱི་ཉི་མ་དེ་གལ་ཆེན་པོ་བརྩི་གི་ཡོད་རེད། དེ་ནས་ཡང་སོ་སོ་གི་མི་འདྲ་བོ་ཅིག་གྲོངས་སོང་བ་ཡིན་ན་ཡང་ཉི་མ་གི་འབྱུང་རྩིས་ཀྱི་ཉི་མ་དང་ཡང་དུས་ཚོད་ཀྱི་ཉི་མ་དང་དེ་ཁ་ཐུག་འཕྲད་མ་འཕྲད་ལ་དེ་འདྲའི་མང་པོ་ཅིག་ལྟ་ཡ་ཡོད་རེད་བ། དེ་འདྲའི་དེ་རིང་འབྱུང་རྩིས་ཀྱི་ཉི་མ་དེ་འབྲུག་རེད། དེ་ནས་ད་དེ་སྤར་ཁ་ཡིན་པ་ད། ད་ལབ་དུས་སྐབས་སུ་དེ་ནས་སྤར་ཁ་ད་རེད་བ། སྤར་ཁ་ད་ཡིན་པ་ངོས་བཟུང་། ད་དེ་འབྲུག་ལབ་དུས་སྐབས་སུ་སྨེ་བ་ཡིན་པ་ཧ་གོ་རེད། ད་དེ་བུ་ལབ་དུས་སྐབས་སུ་ག་རེ་འདི་གནམ་སྒོ་ཡིན་པ་ཧ་གོ་རེད། དེ་འདྲ་ད་གནམ་སྒོ་རེད་བ། དེ་འདྲ་ཡིན་དུས་འདི་ཚོ་ཚང་མ་ག་རེ་ག་རེ་ཡོད་རེད། དེ་ནི་ངས་དེ་ནི་མ་ད་ལྟ་རྗེས་ལ་མ་ཞུ་གི་ཡོད་རེད་བ། དེ་འདྲ་ཡིན་དུས་ད་ཚེས་ཁོང་ད་དེ་ནི་མ་ལ་ཤིང་འབྲུག་ལི་ཁུ་དོ་ད་དེ་རྒྱ་རྩིས་ཀྱི་ད་ལྟ་རྒྱ་རྩིས་ལུགས་ཀྱི་ཉི་མ་རེ་རེ་གི་ཚེས་ཁོང་འབྱུང་རྩིས་ཀྱི་ངོས་ནས་ག་རེ་ག་རེ་དབང་གི་ཡོད་མེད་འདི་རེད། ད་རྒྱ་རྩིས་ཀྱི་དབང་དུ་བྱས་པ་ན་ད། དེ་རིང་གི་ཉི་མ་ཁམས་ཁོ་རང་འདི་ཤིང་འབྲུག་ལབ་དུས་དེ་རིང་ལོ་ཟླ་གི་དེ་རིང་ཉི་མ་གི་ལོ་ཟླ་གི་ཁམས་ག་རེ་རེད། ཤིང་རེད། ཨ་ནི་དེ་རིང་ལོ་ཟླ་དེ་རིང་གི་སྤར་ཁ་ག་རེ་རེད་འདུག་ལ་ལི་རེད་འདུག་དེ་རིང་གི་སྨེ་བ་ག་རེ་རེད་འདུག་དགུ་དམར་རེད་འདུག་ཟེར། འདི་ཡིན་དུས་ཡང་རྒྱ་རྩིས་ཁོ་རང་ལ་བརྩི་ཚུལ་ད་འགྲོ་སྟངས་དེ་མ་འདྲ་བ་དེ་འདྲ་ཡོད་པ་རེད། དེ་འདྲ་ཡིན་དུས་ད་ང་ཚོ་གཞི་བཟུང་དེ་ད་ཁོ་རང་ད་སོ་སོ་ག་བ་ལ་གཞི་བཞག་ནས་འབྲས་བུ་ཕབ་ཀྱི་ཡོད་པ་ཡིན་ནའང་འདྲ། དེ་ནས་ཉི་མ་རེ་རེ་ལ་ད་འཁོར་ཚུལ་གྱི་རིམ་པ་དེ་དེ་ག་རང་ཆགས་བསྡད་ཀྱི་རེད། དེ་འདྲ་ཡིན་དུས་ད་དེ་ཚང་མ་ནང་ལ་ཚེས་ཁོང་ཚང་མ་ནང་ལོགས་ལ་ཚེས་ཡོད་རེད། གཟའ་ཡོད་རེད། སྐར་མ་ཡོད་རེད། འབྱུང་འཕྲོད་ཡོད་རེད། འཕྲོད་ཆེན་ཡོད་རེད། སྦྱོར་བ་ཡོད་རེད། དེ་ནས་ས་བདག་ཡོད་རེད། རྟེན་འབྲེལ་ཡོད་རེད། འབྱུང་རྩིས་ཀྱི་ཉི་མ་ཡོད་རེད། སྤར་ཁ་ཡོད་རེད། སྨེ་བ་ཡོད་རེད། གནམ་སྒོ་ཡོད་རེད། རྒྱ་རྩིས་ཀྱི་ད་ཉི་མ་དང་སྤར་ཁ་དང་སྨེ་བ་ཚང་མ་ཡོད་རེད་བ། དེ་འདྲ་ཡིན་དུས་འདི་དེ་ང་ཚོ་ཚང་མ་རྟག་པར་དེ་འདྲའི་འཁོར་བསྡད་ཀྱི་རེད། དེ་འདྲ་ཡིན་དུས་ཡང་ད་ལྟ་དཔེར་ན་འདི་ལ་དེ་རིང་གི་སྦྱོར་བ་ག་རེ་རེད་འདུག་ལབ་ནས་ལྟ་ཡོང་དུས་དེ་རིང་གི་སྦྱོར་བ་འདྲ་བོ་ཅིག་ཡིན་པ་ན་སྐལ་བཟང་རེད་དོ། དེ་འདྲ་ཡིན་དུས་ཡང་མི་ཁ་ཤས་ཅིག་ག་རེ་རེད། ཁོ་རང་ད་ལྟ་སྦྱོར་བ་ལ་གཞི་བཞག་བྱས་ནས་སོ་སོ་གི་བླང་དོར་བྱེད་མཁན་ཡོད་པ་རེད། ཁ་ཤས་ཡང་སྐར་མ་ལ་གཞི་བཞག་བྱས་ནས་སོ་སོ་གི་བླང་དོར་བྱེད་མཁན་ཡོད་རེད། ཁ་ཤས་ཡང་གཟའ་གི་དབང་གཞི་བཞག་བྱས་ནས་ད་བྱ་བ་བྱེད་མཁན་བླང་དོར་བྱེད་ཡོད་རེད། ཁ་ཤས་ཚེས་པ་གི་ངོས་ནས་ཡོད་རེད། མ་འདྲ་བ་མ་འདྲ་བ་ཡོད་པ་སོང་ཙང་། དེ་ནས་ད་འདི་ག་རེ་རེད་འདུག་ཟེར་དུས་ནས་ད་འདི་ཚོ་དེ་ཚང་མ་ག་བ་ནས་སླེབས་ཡོད་རེད། ད་འདི་རེད་མ་སྔ་དུས་ཀྱི་རི་མོ་གི་ལམ་རེད། གཟའ་ལྔ་གི་རི་མོ་གི་ལམ་ནས་ད་འདི་ཁོ་རང་ནང་ལོགས་ལ་སླེབས་ཀྱི་རེད་བ། ཚང་མ་ད་ཅིག་གང་ད་ག་དེ་རིང་གི་གཟའ་སྐར་འཕྲོད་སྦྱོར་གྱི་རིམ་པ་དེ་ག་རེ་ག་རེ་ཡོད་མེད། སྔ་དུས་ཀྱི་རི་མོ་སྡེབ་སྦྱོར་དང་གཟའ་ལྔ་གི་རི་མོ་སྡེབ་སྦྱོར་ལ་བརྟེན་ནས་ཚེས་ཁོང་དེ་ཚོ་ཡོང་གི་ཡོད་རེད་ཟེར་ར། དེ་འདྲ་ཡིན་དུས་ང་ཚོ་གོ་བ་ད་གོ་བ་མདོར་བསྡུས་ཅིག་འདྲ་བོ་ཅིག་ལེན་པ་ཡིན་ན་དེ་འདྲ་བྱས་ནས་ལེན་ན་འགྲིག་གི་ཡོད་རེད། འདི་ནས་ད་ངས་གཟའ་ག་རེ་སྐར་མ་འབྱུང་འཕྲོད་འཕྲོད་ཆེན་སྦྱོར་བ་ག་ཚོད་ཡོད་ག་རེ་ག་རེ་རེད་ཟེར་ན། ད་དེ་རིང་ངས་མར་ཞུས་དུས་ད་དེ་ནས་མར་ལ་ག་རེ་ཡོད་རེད། ད་ད་ལྟ་ངས་འདི་ནང་ལ་འདི་ད་ལྟ་འདི་ཤོག་གུ་ཅིག་བསྟན་འདུག་ད་འདི་ག་རེ་ད་གིན་ངས་ཚེས་གྲངས་ཡོད་རེད་ལབ་ཙང་། ད་ང་ཚོ་ཚེས་གྲངས་དེ་ག་རེ་རེད། དེ་ནས་ད་ཚེས་པ་30ཡོད་ར། ཚེས་པ་30འདི་ལ་ཡང་དགའ་བཟང་རྒྱལ་སྟོང་རྫོགས་ཟེར། དགའ་བཟང་རྒྱལ་སྟོང་རྫོགས། ཚེས་པ་1ལ་དགའ། ཚེས་པ་2ལ་བཟང་། ཚེས་པ་3ལ་རྒྱལ། ཚེས་པ་4ལ་སྟོང་། ཚེས་པ་5ལ་རྫོགས། རེད་བ། དགའ་བཟང་རྒྱལ་སྟོང་རྫོགས། ཡང་ཁ་ཤས་ཚེས་པ་རང་གི་ངོས་ནས་འབྲས་བུ་བླང་དོར་བྱེད་མཁན་ཡོད་རེད་བ། དེ་འདྲ་ཡིན་དུས་ཡང་ཚེས་པ་6ལ། ཚེས་པ་6ལ་དགའ། ཚེས་པ་7ལ་བཟང་། ཚེས་པ་8ལ་རྒྱལ། ཚེས་པ་9ལ་སྟོང་། ཚེས་པ་10ལ་རྫོགས། དེ་ནས་ཡང་ཚེས་པ་11ལ་དགའ། ཚེས་པ་12ལ་བཟང་། ཚེས་པ་13་ལ་རྒྱལ། ཚེས་པ་14་ལ་སྟོང་། ཚེས་པ་15་ལ་རྫོགས་བྱས་ནས་ག་རེ་ཟེར་ན་ཕྱོགས་རེ་རེ་ལ་ག་ཚང་རྒྱལ་གསུམ་ལན་གསུམ་གསུམ་འཁོར་ཡོང་དུས་སྐབས་སུ་ཟླ་བ་གཅིག་གི་ནང་ལོགས་ལ་ཕྱོགས་གཉིས་ཡོད་རེད་བ། དཀར་ཕྱོགས་དང་དམར་ཕྱོགས་ཕྱོགས་གཉིས་ཡོང་དུས་སྐབས་སུ་དེ་ནི་ལན་གསུམ་གསུམ་འཁོར། ད་ལན་གསུམ་གསུམ་འཁོར་བ་ཡིན་ན་ག་ཚོད་ཆགས་ཀྱི་རེད། 30་ཏག་ཏག་ཆགས་ཀྱི་རེད། དགའ་བ་གསུམ་ཆགས་ཀྱི་རེད། བཟང་བ་གསུམ་ཆགས་ཀྱི་རེད། རྒྱལ་བ་གསུམ་ཆགས་ཀྱི་རེད། སྟོང་གསུམ་རྫོགས་གསུམ་རེད་བ། དེ་འདྲའི་ལྔ་གསུམ་15། ད་ལྟ་ལྔ་གསུམ་15། ད་དེ་ཡང་བསྐྱར་ཅིག་འཁོར་ཡོང་དུས་དེ་ནི་ཁོ་ཏག་ཏག་30་ཆགས་ཀྱི་རེད་བ། འོ་དེ་འདྲའི་བྱས་དུས་སྐབས་སུ་ད་ཚེས་པ་1་ནས་ཚེས་པ་30་བར་དུ་དེ་དེ་འདྲའི་ཅིག་ངོ་སོང་། ད་དེ་ནས་མར་ལ་གཉིས་པ་དེ་རེས་གཟའ་རེད་དོ། རེས་གཟའ་དེ་ག་རེ། ང་ཚོ་གཟའ་ཉི་མ། ཟླ་བ། མིག་དམར། ལྷག་པ། ཕུར་བུ། པ་སངས་ལབ་ནས་ང་ཚོ་ད་དེ་འདྲའི་བྱས་ནས་གཟའ་བདུན་ཡོད་རེད་བ། དེ་འདྲའི་ཡིན་དུས་ཉི་མ་རེ་རེ་གཟའ་འཆར་ཡག་གི་འགྲོ་སྟངས་དེ་དེ་འདྲའི་རེད། དེ་འདྲའི་ཡིན་དུས་ད་ལྟ་དེ་ང་ཚོ་ཧ་ཅང་ངེས་དགོས་དེ་ག་ཟེར་འདི་ལ་ཨང་ཀིའི་ལམ་ནས་ཅིག་བསྟན་འདུག་འོ་དེ་ད་དཔེར་ན་ལྔ་པ་ལབ་ཡ་དེ་གཟའ་ཕུར་བུ་ཡིན་པ་ངོས་བཟུང་ཡ་དང་། དྲུག་པ་ལབ་ཡ་དེ་གཟའ་པ་སངས་ཡིན་པ་ངོས་བཟུང་ཡ་དང་། ཐིག་ལེ་ལབ་ཡ་དེ་གཟའ་སྤེན་པ་ཡིན་པ་ངོས་བཟུང་ཡ་དང་། དེ་ནས་གཟའ་ཉི་མ་དེ་གཅིག་གྲངས་ཀ་གཅིག་གིས་ངོས་བཟུང་གི་ཡོང་དགོས་པ་དང་། དེ་རྣམ་པ་མཁྱེན་དགོས་པ་དེ་དཔེ་མ་སྲིད་གལ་ཆེན་པོ་རེད། དེ་རྣམ་པ་ལྷན་རྒྱས་སི་ཀི་རིན་ཤོཊ་བརྒྱབ་ནས་སོ་སོ་ངོས་འཛིན་བྱས་ན་འགྲིག་གི་རེད་བ། འོ་དེ་འདྲ་ཡིན་དུས་ད་ད་གིན་ང་ཚོ་ཚེས་ཁོངས་ནང་ནས་རེས་གཟའ་གི་རྗེས་ལ་སྐར་མ་སླེབས་སོང་ཨ། སྐར་མ་དེ་ག་ཚོད་ཡོད་རེད། ད་ང་ཚོ་ཐ་སྐར་སྒྲ་སྙན་སྨིན་དྲུག་ནར་མ་མགོ་བོ་ལ་ན་ག་རེ་ཟེར་ན་སྐར་མ་27་ཡོད་རེད་བ། སྐར་མ་27་དེ་ད་ཁོ་ཚེས་པ་གི་ནང་ལོགས་ལ་རྟག་པར་ཁོ་འཕོ་འགྲོ་གི་རེད། ད་རེས་གཟའ་དང་འགྲོགས་པའི་ཟླ་བའི་སྐར་མ་ཟེར་ལབ་དུས་ག་རེ། ད་གཟའ་དང་ད་ལྟ་སྐར་མ་དེ་མཉམ་དུ་མཉམ་དུ་ད་འགྲོགས་ནས་འགྲོ་གི་ཡོད་རེད་བ། དེ་འདྲ་ཡིན་དུས་ཟླ་སྐར་དེ་དེ་འདྲ་བྱས། ད་ཟླ་བའི་སྐར་མ་དེ་དེ་འདྲ་ཆགས་བསྡད་ཡོད་རེད། དེ་ནས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ད་དེ་ལ་འབྱུང་འཕྲོད་བྲིས་འདུག་ད་འབྱུང་འཕྲོད་དེ་འབྱུང་འཕྲོད་ལ་ག་ཚོད་ཡོད་རེད། ད་ད་ལྟ་ས་གཉིས་ཡོད་རེད། ཆུ་གཉིས་དང་ས་ཆུ། མེ་གཉིས། རླུང་གཉིས། མེ་རླུང་། ས་རླུང་། ཆུ་རླུང་། ས་མེ། མེ་ཆུ་ལབ་ནས། ད་དེ་ཡང་ཉི་མ་རེ་རེ་ལ་ཁོ་རང་ཚེས་ཀྱི་ལོངས་སྤྱོད་གཞིར་བཟུང་བྱས་ནས་མ་འདྲ་བ་མ་འདྲ་བ་མ་འདྲ་བ་འཁོར་འགྲོ་གི་ཡོད་རེད་བ། ད་དེ་ཧ་གོ་ཡ་དེ་ད་རེས་གཟའ་དེ་ནས་ཚེས་ཁོངས་ཀྱི་ནང་ལ་ད་ཟླ་བ་གཅིག་ལབ་ན་འདྲ། ཚེས་ཁོངས་ནང་ལ་ག་ཚོད་འཁོར་གྱི་རེད་ལབ་དུས་ད་ཁོ་གྲངས་ཀ་བདུན་ཡོད་པ། རེས་གཟའ་བདུན་ཡོང་དུས་རེས་གཟའ་བདུན་ཐམ་པ་འཁོར་གྱི། ད་ཡང་རེས་གཟའ་བརྒྱད་ཁོ་རང་སླེབས་ཡ་མེད་པ་རེད་བ། གང་ཡིན་ཟེར་ན། ཁོ་རང་ཁོ་རང་སྐོར་ར་བརྒྱབ་ནས་བསྡད་ཀྱི་རེད་བ། དེ་ག་ནང་བཞིན་སྐར་མ་འདྲ་བོ་ཡིན་ད། རེས་གཟའ་དང་འགྲོགས་པའི་ཟླ་བའི་སྐར་མ་ཡང་ག་ཚོད་27་ཡོད་པ་ཡིན་དུས། 27 27 27 27 ཁོ་རང་ཁོ་རང་27་ཚར་ཚར་བའི་རྗེས་ལ་ཡང་27་སྐོར་ར་བརྒྱབ་སྐོར་ར་བརྒྱབ་ནས་སྐོར་འགྲོ་གི་རེད། དེ་ག་ནང་བཞིན་འབྱུང་འཕྲོད་ཡང་དེ་འདྲ་རེད་བ། དེ་འདྲ་ཡིན་དུས་ད་དེ་གོ་རིམ་དེ་ཁོ་ཏག་ཏག་ཡོད་པའི་ངེས་པ་ཡང་ཡོད་མ་རེད་བ། མཚམས་མཚམས་འབྱུང་འཕྲོད་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ཁོ་ད་ལྟ་རེས་གཟའ་དང་དེ་ཟླ་སྐར་གཉིས་པོ་གི་ཁམས་དེ་ཕར་ཕན་ཚུན་མ་བུ་དགྲ་གྲོགས་དེ་འཐབ་ཡོང་དུས་སྐབས་སུ། དེ་ནས་འདི་ནས་ག་རེ་འབྲེལ་བ་འགྲུབ་ཀྱི་འདུག་ད་དེ་རིང་གི་རེས་གཟའ་ག་རེ་རེད་འདུག་དེ་རིང་ཟླ་བའི་སྐར་མ་ག་རེ་རེད་འདུག་དེ་ནས་དེ་རིང་རེས་གཟའ་གི་ཁམས་ག་རེ། དེ་རིང་ཟླ་སྐར་དེ་གི་ཁམས་ག་རེ་རེད། ད་འདི་གཉིས་ལབ་པ་རེད་བ། འདི་གཉིས་ཕན་ཚུན་མ་བུ་དགྲ་གྲོགས་འཐབ་ནས། དེ་ནས་ཁོ་འབྲས་བུ་དེ་ག་རེ་སླེབས་ཀྱི་འདུག་ད་དེ་ཁོ་འབྱུང་འཕྲོད་གཞིར་བཟུང་བྱས་ནས་མར་བཀོད་ཡ་རེད་ར། འོ་དེ་འདྲ་ཆགས། ད་དེ་ག་ནང་བཞིན་ད་གིན་འཕྲོད་ཆེན་ཡང་ད་གིན་འཕྲོད་ཆེན་ལབ་ནས་ཅིག་མར་ཞུས་རེད་བ། ད་ཐུན་མོང་གི་ད་དེ་གི་རེས་གཟའ་དང་ཟླ་བའི་སྐར་མ་འཕྲད་པ་ལ་བརྟེན་ནས་འབྲས་བུ་ག་རེ་འགྲུབ་ཀྱི་འདུག་ར། འདི་ད་དེ་ཚང་མ་རྟེན་འབྲེལ་གྱི་ནུས་པ་ཅིག་ལ་ངོས་ཟིན་དགོས་རེད་བ། ང་ཚོ་ཅིག་ཧ་ཅང་གི་ཞིབ་ཕྲ་ཞིབ་ཕྲ་དེ་འདྲ་དེ་འདྲ་རེད་ཟེར་ན་ང་ཚོ་མངོན་སུམ་གྱིས་རྟོགས་ཐུབ་ཡོད་མ་རེད། ད་སྔོན་བྱོན་སྐྱེས་བུ་དམ་པ་གིས་གཏན་ལ་ཕབ་ནས་ཁོང་རྣམ་པ་མངོན་སུམ་དུ་གཟིགས་ནས། དེ་ནས་ད་གཞུང་དེ་མར་བརྩམས་བཞག་པ་ཡིན་དུས། དེ་ནས་ཁོང་རྣམ་པའི་གསུང་སྟངས་རེད། ཁོང་རྣམ་པའི་ད་ཅིག་ཐུགས་རྗེ་གིས་གཟིགས་ཡོང་དུས། དེ་ནས་ཁོ་རང་ཚོ་བཀོད་པ་གཞིར་བཟུང་བྱས་ནས་མར་འགྲེལ་བཤད་རྒྱག་དགོས་རེད་བ། དེ་འདྲ་ཡིན་དུས་འཕྲོད་ཆེན་ལ་ཡང་ག་ཚོད་རེད། ང་ཚོ་ད་ལྟ་27་ཡོད་རེད། ཀུན་དགའ། དུ་ཡིག་དུར་བ། སྐྱེ་དགུ་ལ་ནི་ད་འདི་འདྲ་ཡོད་པ་རེད། དེ་ནས་འདི་གི་རྗེས་ལ་ད་འགྲུབ་སྦྱོར་འཆི་སྦྱོར། ད་སྒྱུ་ལུས་ཀྱི་ལོ་ཐོ་འདྲ་བོ་ཡིན་པ་ཡིན་ན། དེ་ནས་འདི་ནང་ལ་ད་དེ་འདྲའི་མང་པོ་ཅིག་བཀོད་ཚོད་ཡོད་རེད་བ། ད་ང་ཚོ་སྨན་རྩིས་ཁང་གི་ལོ་ཐོ་ནང་ལ་ཕལ་ཆེར་ད་ཡར་མར་བཀོད་ཡོད་ཀྱི་རེད། ལོ་རྗེས་མ་དེ་ད་དེ་ཚོ་ལ་རེད་བ། དེ་ནས་ད་ལྟ་ཚེས་པ་3་ལ་འདྲ་བོ་ཡིན་པ་ཡིན་ན་ཡང་གང་ལ་བཀོད་བཞག་འདུག་བ། དེ་འདྲ་རེད། ད་སྦྱོར་བ་འདི་གི་རྗེས་ད་གིན་འཕྲོད་ཆེན་གྱི་རྗེས་ལ་ག་རེ་སླེབས་སོང་། སྦྱོར་བ་སླེབས་སོང་། ད་སྦྱོར་བ་ག་ཚོད་ཡོད་རེད་ལབ་དུས་ཡང་སྦྱོར་བ་ཡང་27་ཡོད་རེད། གཅིག་པ་རེད་བ། སྦྱོར་བ་27་ག་ད་ཉི་མ་དང་ཉི་མའི་ལོངས་སྤྱོད་དང་ཟླ་བའི་ལོངས་སྤྱོད་དེ་མཉམ་དུ་བསྲེས་ནས་དེ་ནི་ཁོ་རང་ཡང་འབྲེལ་བ་སྒྲུབ་སྟངས་ཅིག་ཡོད་རེད་བ། ཉི་མའི་ལོངས་སྤྱོད་ད་དེ་སྔ་དུས་ལ་བརྟེན་ནས་ཡོང་དགོས་རེད། སྔ་དུས་ཀྱི་སྦྱོར་བ་ལ་བརྟེན་ནས་ཡོང་དགོས་རེད། ད་ཉི་མ་གི་ལོངས་སྤྱོད་དང་ཟླ་བ་གི་ལོངས་སྤྱོད་གཉིས་མཉམ་དུ་བསྲེས་པ་ལ་བརྟེན་ནས་དེ་ནི་ད་ཉི་མ་རེ་རེ་གང་རུང་གཅིག་ལ་ད་ད་ལྟ་ད་གིན་འདྲ་བོ་ཡིན་པ་ཡིན་ན་ད་སྦྱོར་བ་དེ་ལ་སྐལ་བཟང་སླེབས་འདུག་ཨ། འོ་སྐལ་བཟང་སླེབས་པ་རེད། ཡང་ཁོ་རང་ཁོ་རང་གི་འགྲེལ་བཤད་ཡོད་པ་རེད། ད་དཔེར་ན་དེ་རིང་ འབྱོར་པ་སྐལ་བཟང་འདྲ་བོ་ཡིན་པ་ན་ག་རེ་ག་རེ་བྱེད་ཡ་ཡོད་རེད། ག་རེ་ག་རེ་བྱེད་ཡ་ཡོད་མ་རེད། དེ་ཚོ་ཚང་མ་ཅིག་འགྲེལ་བཤད་ཀྱི་སྐབས་སུ་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས་ད་གིན་འཕྲོད་ཅན་གྱི་རྗེས་ལ་འབྱོར་པ་ཡིན་པ་ཅན་གོ། དེ་ནས་འདི་གི་རྗེས་ལ་ད་གིན་ང་ཚོ་ཚེས་ཁོངས་ནང་ལོགས་ལ་རྟེན་འབྲེལ་སླེབས་ས། སྐར་རྩིས་ལུགས་ཀྱི་ཞག་ལ་འཆར་བའི་རྟེན་འབྲེལ་མ་རིག་སོགས་གྲངས་12། དེ་ནས་ཉི་མ་རེ་རེ་ལ་རྟེན་འབྲེལ་ཡང་ད་གིན་ང་རང་ཚོ་ཚེས་པ་3་ལ་རྟེན་འབྲེལ་དེ་ད་ལྟ་རེག་པ་རེད་འདུག་བསམ་ཟེར་བ། རེག་པ་རེད་འདུག་དེ་འདྲ་ཡིན་དུས་ཡང་འདི་ཡང་ཉི་མ་རེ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 ་བྱས་ནས་ཕར་འཁོར་འགྲོ་གི་རེད། མ་རིག་པ་འདུ་བྱེད་རྣམ་ཤེས་མིང་གཟུགས་སྐྱེ་མཆེད་རེག་པ་ཚོར་བ་སྲིད་པ་ལེན་པ་སྲེད་པ་སྐྱེ་བ་རྒ་ཤིའོ་ལབ་དུས་ཉི་མ་རེ་རེ་འཁོར་འགྲོ་གི་རེད། འོ་དེ་རེད། དེ་ནས་ད་གིན་འབྱུང་རྩིས་ཀྱི་ཉི་མ་ཟེར་ནས་ང་ཚོ་ད་གིན་བདུན་ཅིག་ཡོད་རེད་བ། འབྱུང་རྩིས་ཀྱི་ཉི་མ་དེ་ག་རེ། ཕོ་ཟླ་དྲུག་པོ་སྟག་གི་ཚེས། མོ་ཟླ་དྲུག་པོ་སྤྲེའུ་ཚེས་ལབ་ནས་ང་ཚོ་ཅིག་ལོ་ཐོ་12་དེ་ཟླ་བ་ལ་འཁོར་ཚུལ་དེ་ཡང་ངས་སློབ་ཚན་བཟོས་བཞག་པ་ཡོད་པ་རེད། དེ་ཡིན་དུས་བྱི་བ་གླང་སྟག་ཡོས་འབྲུག་སྦྲུལ་རྟ་ལུག་སྤྲེལ་ལྕགས་ཁྱི་ཕག་དེ་ཚོ་ཡང་ཉི་མ་རེ་རེ་ལ་འཁོར་འགྲོ་གི་རེད། དེ་ག་ནང་བཞིན་སྤར་ཁ་རེད་བ། སྤར་ཁ་དེ་ཡང་ད་དེ་རྩི་ཚུལ་འདྲ་བོ་ཅིག་ཞུ་གི་ཡོད་རེད། དེ་འགྲེལ་བཤད་འདྲ་བོ་ཅིག་གི་སྟག་རྟ་ཁྱི་གསུམ། ལི་ཡི་ཚེས། བྱི་འབྲུག་སྤྲེལ་གསུམ། ཁམ་གྱི་ཚེས། བྱ་གླང་འབྲུག་གསུམ། ཟླ་བའི་ཚེས་ལབ་ཡ་ལ་འདྲ་བོ་དེ། ཁོ་རང་ང་ཚོ་ལོ་ཐོ་བཟོ་ཡོང་དུས་ལོ་ཐོ་བཟོ་མཁན་མི་གིས་དེ་ནི་ཟླ་བ་རེ་རེ་ལ་ག་འདྲ་ཚེས་ཁོངས་རེ་རེ་ནང་དུ་ག་འདྲ་ག་འདྲ་བཀོད་དགོས་ཀྱི་ཡོད་མེད་ཀྱི་མན་ངག་འདྲ་བོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་སྤར་ཁ་བརྒྱད་ཡོད་རེད་བ། ལི་མེ་ཁོང་ས་སྟག་ཁེན་ཀ་མི་ཚོན་རྗེས། འོ་དེ་ཉི་མ་རེ་རེ་ལ་འཁོར་གྱི་ཡོད་རེད། དེ་ནས་ད་སྨེ་བ་འདྲ་བོ་ཅིག་ཡིན་པ་ན་གཅིག་དཀར་གཉིས་ནག་གསུམ་མཐིང་བཞི་ལྗང་ལྔ་སེར་དྲུག་དཀར་བདུན་དམར་བརྒྱད་དམར་དགུ་དམར་ཟེར། ད་དེ་ཚང་མ་སྨེ་བ་རང་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྨེ་བ་ཡང་ཉི་མ་རེ་རེ་ལ་ཁོ་རང་འཁོར་འགྲོ་གི་རེད། ད་དེ་ཚོ་ད་ལྟ་ང་ཚོ་དེ་ག་རེ་ཟེར་ན་ལོ་ཐོ་ཅིག་ལྟ་མཁན་མི་ཅིག་ཡིན་པ་ཡིན་དུས་དེ་ནི་ག་འདྲ་ག་འདྲ་རེད་ཅེས་ནས་འགྲེལ་བཤད་ཞུ་དགོས་རེད། ཡང་ལོ་ཐོ་བཟོ་མཁན་ཡིན་པ་ཡིན་དུས་ཡང་ཁོ་རང་ཚོ་ནང་ལོགས་ལ་བརྩི་ཚུལ་དང་འདི་ཚོ་ཚང་མ་མ་འདྲ་བ་མ་འདྲ་བ་ཡོད་པ་རེད། འོ་ལགས་སོ། ད་དེ་ནས་དེ་འདྲ་ཡིན་དུས་ད་དེ་རིང་ང་ཚོ་དེ་ནས་ད་ལྟ་དོན་ཚན་དང་པོ་དེ་ང་ཚོ་ཚེས་ཁོངས་ནང་ལོགས་ལ་འདི་གི་གཟའ་སྐར་འཕྲོད་སྦྱོར་འགྲོ་སྟངས་དེ་དེ་ནས་མར་ཞུས་ཡོད་པ་རེད། དེ་འདྲ་ཡིན་དུས་ད་རྗེས་ལ་ང་ཚོ་ད་དེ་གཉིས་པ་དེ་སྔ་དུས་ཀྱི་རི་མོ་ཅིག་འདུག་ཨ། དེ་ནང་ལ་ཨང་ཀི་མང་པོ་ཅིག་འདུག་ཨ། འོ་འདི་ག་རེ་རེད་ཟེར་ནས་ང་ཚོས་ཡང་དེ་ནས་མར་ལ་རེ་རེ་བྱས་ནས་ཅིག་འགྲེལ་བཤད་ཅིག་རྣམ་པ་ལྷན་རྒྱས་ཚོ་ལ་མར་ཞུ་ཡ་ཡིན། འོ་ལགས་སོ། ཐུགས་རྗེ་ཆེ། ཨ་ནི་རྣམ་པ་ལྷན་རྒྱས་ཚོ་དྲི་བ་འདྲ་བོ་ཡོད་པ་ཡིན་ན་ག་རེ་ཡོད་པ་ཡིན་ན་ཡང་དེ་ནས་ངའི་ངོ་དེབ་དང་དེ་ནས་སྐད་འཕྲིན་དང་ཝ་ཊི་སེབ་དང་ངའི་ངོ་དེབ་ནང་ལོགས་ལ་ད་ལྟ་ཨང་གྲངས་ཅིག་བཞག་ཡོད་རེད། དེ་རྣམ་པ་ལྷན་རྒྱས་ཚོ་ཝ་ཊི་སེབ་དང་བཏང་བ་ཡིན་ན་དེ་ནས་འབྲེལ་མཐུད་བྱུང་གི་རེད་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ།